རྒྱ་གར་དབྱིན་ཇིའི་དབང་སྒྱུར་གྱི་འོག་ལོ་ངོ་200་ལྷག་གི་རིང་བསྡད་ཡོད་ན་ཡང་། སྤྱི་ལོ་1857་གི་ལོ་ནས་དབྱིན་ཇིའི་མངའ་འོག་ནས་ཐོན་འདོད་ཀྱི་རང་བཙན་འཐབ་རྩོད་དབུ་བཙུགས་ཏེ། སྤྱི་ལོ་1947་གི་ལོ་ནས་རྒྱ་གར་རང་བཙན་དངོས་སུ་ཐོབ་པར་བརྟེན། ལོ་རེ་བཞིན་སྤྱི་ཟླ་8་པ་གི་ཚེས་པ་15་ཉིན་མོར་རྒྱ་གར་གཞུང་དང་མི་མང་དུང་ཕྱུར་མང་བོས་རྒྱ་གར་རང་བཙན་གྱི་དགའ་སྟོན་རྟེན་འབྲེལ་གྱི་ཉི་མ་སྲུང་བརྩི་གནང་སྲོལ་ཡོད་པ་བཞིན། ད་ལན་ཡང་རྒྱ་གར་རང་བཙན་གྱི་ཉི་མ་ཐེངས་75་པ་སྤྱི་ཟླ་8་པ་གི་ཚེས་པ་15་ཉི་མ། རྒྱལ་ས་ལྡི་ལི་རུ་རྒྱ་གར་སྲིད་བློན་ན་རེན་དྲ་མོ་དི་མཆོག་དབུ་བཞུགས་ཀྱིས་དུས་དྲན་མཇལ་ཆེན་གནང་སོང་། राष्ट्रीय सैल्यूट! सलाम! चत! ཉི་མ་འདིར་འཆར་ཅན་བཞིན་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་བཞུགས་སྒར་གངས་སྐྱིད་བཀའ་ཤག་གི་མདུན་ཐང་དུ་འཛོམས་ཏེ། ཨ་ནི་མེས་པོ་དམ་པ་གྷན་དྷི་མཆོག་གིས་དབུ་ཁྲིད་པའི་ཐོག་ནས་རྒྱ་གར་གྱི་འཐབ་རྩོད་འདི་ཨ་ནི་འཚེ་བ་མེད་པའི་གི་ལམ་ལ་བསྐྱོད་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་གཟེངས་སུ་ཐོན་པ་འདུག་བཞིན་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་བོད་པའི་འཐབ་རྩོད་དེ་ཡང་ཨ་ནི་མེས་པོ་དམ་པའི་གི་རྗེས་སུ་འཇུག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་གི་ཨ་ནི་བོད་མིའི་སྒྲིག་འཛུགས་དང་བོད་ནང་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་གཞན་ལ་འཚེ་བ་བྱེད་མ་དགོས་པ་བྱས། གལ་སྲིད་འུ་ཐུག་པོ་བྱུང་བ་ཡིན་ནའི་སོ་སོའི་སྲོག་ཡན་ཆད་ནས་བློས་བཏང་བྱས་འདུག་བྱས་ནས་འཐབ་རྩོད་ནང་ལ་ཡང་ཞུགས་བསྡད་ཡོད་རེད། གཞན་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་རྒྱ་གར་གཞུང་མང་ལ་རང་བཙན་ཉིན་མོར་འཚམས་འདྲི་ཞུ་བ་དང་ཆབས་ཅིག་རྒྱ་གར་གྱིས་མི་ལོ་200་ལྷག་གི་རིང་འཐབ་རྩོད་བྱས་པ་དང་བསྡུར་ན། བོད་མི་ཚོ་གི་ལོ་70་ལྷག་གི་རིང་འཐབ་རྩོད་བྱས་པ་ཐུང་ཐུང་རེད་དེ། རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཟེར་བ་ལོ་བརྒྱ་ཕྲག་འགྲོ་དགོས་བྱུང་ན་ཡང་ཚང་མས་འབད་བརྩོན་གནང་དགོས་པ་འགྲེལ་བརྗོད་གནང་གི་འདུག། དེ་ཡིན་དུས་ཙམ་པ་ལ་ཡང་རྒྱ་གར་ལ་ཡང་ད་རང་བཙན་ཐོབ་བྱས་མི་མང་ཚང་མ་ལོག་ལ་ཡང་ཨ་ནི་རང་དབང་གི་ད་ཉི་མ་འདུག་བྱས་ནས་ཤར་ཡག་གི་གོ་སྐབས་བྱུང་བ་ནང་བཞིན་བྱས་ནས་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡང་ཨ་ནི་དམག་ཆེན་གཉིས་པའི་རྗེས་ལ་ཡང་རང་བཙན་ཐོབ་ཡོད་རེད། ཡིན་ནའི་སྟབས་མ་ལེགས་པ་ཅིག་ལ་ང་ཚོ་བོད་པའི་གནད་དོན་འདི་འཛམ་བུ་གླིང་གཞན་པ་རང་བཙན་ཐོབ་པའི་གི་སྐབས་སུ་ཨ་ནི་རྒྱ་ནག་གིས་བོད་ནང་ལོགས་ལ་ཡང་བཙན་འཛུལ་བྱེད་ཡག་གི་གནས་བབ་དེ་འདྲ་ཞིག་བྱུང་བ་རེད། ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་བོད་ནང་ལོགས་ལ་ཡང་རང་དབང་སླར་གསོ་ཡོང་ཡག་གི་ཆེད་དུ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་ལ་ཨ་ནི་འབད་འབུངས་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་གནང་རོགས་གནང་ཞེས་ཞུ་ཡ་ཡིན། དབྱིན་ཇིའི་རྒྱལ་ཁབ་ཀྱི་མངའ་ཁོངས་ནས་ཨ་ཧྥེ་རི་ཁ་དང་ཨེ་ཤ་ཡ་གི་རྒྱལ་ཁབ་མང་བོ་ཟིག་རང་བཙན་ཐོབ་པ་དང་བསྟུན། སྲིད་དབང་སྒེར་གཅོད་དང་གཅིག་སྡུད་རིང་ལུགས་དམག་ཤེད་ཅན་གྱི་དབང་སྒྱུར་བཅས་སུ་གྱུར་ཡོད་ན་ཡང་། རྒྱ་གར་གྱི་མཁས་དབང་ཌོག་ཊར་ཨམ་བེད་ཀར་མཆོག་ནས་རྩ་ཁྲིམས་ཟིན་བྲིས་གནང་སྟེ། རྒྱ་གར་གྱི་ཆོས་དང་མ་འབྲེལ་བ་གི་རྩ་ཁྲིམས་གཏན་འབེབས་དང་། གུ་ཡངས་དམངས་གཙོའི་རིང་ལུགས་སུ་བསྐྱོད་དེ་རྒྱ་གར་ནི་འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་སུ་ཆགས་ཡོད་ཁར། རྒྱ་གར་གཞུང་གི་འཛིན་སྐྱོང་གི་དབང་ཆ་ཆེ་ཤོས་རྒྱ་གར་སྲིད་བློན་དང་པོ་ཇ་བ་ཧར་ལལ་ནེ་རུ་མཆོག་མི་མང་གིས་ཐད་ཀར་འོས་འདེམས་གནང་བ་དང་། རྒྱ་གར་གྲོས་ཚོགས་གོང་འོག་གི་ལམ་ལུགས་བཟོས་ཏེ། གྲོས་ཚོགས་འཐུས་མི་ཚོ་མི་མང་གིས་འོས་འདེམས་གནང་སྲོལ་གྱིས། དམངས་གཙོའི་ལམ་སྲོལ་དང་རང་དབང་ཅན་གྱི་རྒྱལ་ཁབ་ཚད་འཛིན་འཕེར་བ་ཟིག་ཆགས་པར་བརྟེན། རྒྱ་གར་རྒྱལ་ཁབ་ནི་འཛམ་གླིང་སྤྱི་དང་ཁྱད་པར་ཨེ་ཤ་ཡ་གི་ཡུལ་གྲུ་ཁག་དང་། དེ་ལས་ཀྱང་དབྱིན་ཇིའི་མངའ་ཁོངས་ནས་རང་དབང་ཐོབ་པའི་རྒྱལ་ཁབ་ཀུན་གྱིས་མིག་ལྟོས་གནང་དགོས་པ་ཟིག་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན།